བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་མཁན་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ང་གླེང་མོལ་གྱི་ལེ་ཚན་མདོ་འཛིན་ཞུ་མཁན་བློ་བྷེ་ཡིན། དེ་རིང་འདི་གར་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་གནས་སྡོད་བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་བའི་ཆེད་མཁས་པ་འཇུ་བསྟན་ཁྱུང་ལགས་ཆེད་དུ་གདན་ཞུས་ཀྱིས་ནི་ད། དེང་སང་འཛམ་གླིང་སྤྱི་དང་བྱེ་བྲག་གི་རྒྱལ་ཁབ་མང་པོ་ཟིག་གི་ནང་ད་ཅིག་ཏོག་དབྱིབས་ནད་དུག་འདི་ཧ་ཅང་གི་དཀའ་ངལ་ཆེན་པོ་ཟིག་ཆགས་བཞིན་པ་གི་སྐབས་འདིར། ཏོག་དབྱིབས་ནད་དུག་གཙོ་བོ་བྱས་ནི་གི་ཅིག་གཉན་སྲིན་དང་དེ་འདྲའི་གི་འགོས་ནད་གི་ན་ཚ་གི་རིགས་ང་ཚོའི་བོད་ཀྱི་སྲོལ་རྒྱུན་གི་རིག་གཞུང་དང་ད་ག་ནང་བཞིན་གི་བོད་ཀྱི་སྲོལ་རྒྱུན་གི་གོམས་གཤིས་གི་ཐོག་ནས་ལྟ་སྟངས་ག་འདྲ་ཡོད་པ་དང་། དེ་ལ་བཅོས་ཐབས་དང་འགོག་ཐབས་ལ་སོགས་པ་ག་འདྲ་གནང་གི་ཡོད་པ་གི་སྐོར་ལ་གླེང་མོལ་ཅིག་བྱེད་རྒྱུ་ཡིན། དེ་ནས་ཐོག་མར་མཁན་རིན་པོ་ཆེ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཨ་ནི། མཁན་པོ་ལགས། ཐོག་མར་ཁྱེད་རང་གིས་ང་ལ་ང་ཚོའི་བོད་པ་གི་ནས་ཅིག་སྲོལ་རྒྱུན་གི་རིག་གཞུང་གི་ཐོག་ནས་འདི་འདྲའི་གི་གཉན་རིམས་གི་ན་ཚ་དེ་སོགས་གི་རིགས་ལ་ལྟ་སྟངས་འདྲ་བོ་ག་རེ་འཛིན་གི་ཡོད་རེད། དེའི་སྐོར་རེ་ངོ་སྤྲོད་སྙིང་བསྡུས་ཅིག་གནང་དང་། ང་ཚོ་བོད་པ་རང་གི་ནི་རིག་གཞུང་གི་སྒང་ནས་ད་ག་རེ་ལབ་དགོས་ན་ན་ཚ་ལ་ལྟ་སྟངས། ན་ཚ་ངོས་འཛིན་བྱེད་སྟངས་དེ་ཚོ་མང་པོ་ཡོད་རེད། ད་དེ་ཚོ་ང་ཚོས་ཞེ་དྲག་ཡག་པོ་ཤེས་གི་མ་རེད། སྤྱིར་བཏང་གི་ནི་སྨན་གི་རིག་གཞུང་དེ་ཚོའི་ནང་ལ་ད་མང་པོ་ཅིག་གི་དེ་ནི་གསུངས་ཡོད་པ་དེ་འདྲ་རེད་ཤག་ད་དེ་བྱུང་དུས་ང་ཚོ་གི་བོད་གི་ད་རིག་གཞུང་ཟེར་ན་འདྲ་གི། གསོ་བ་རིག་པ་ཟེར་ན་འདྲ་གི། དེ་འདྲའི་སྒང་ནས་མར་བལྟས་ཡོང་དུས་སྐབས་དེ་ལ་ད་ང་ཚོ་གི་ན་ཚ་དེ་བཅོས་ཐབས་ག་འདྲ་ཡོད་རེད་ལབ་ནས། དང་པོ་ན་ཚ་ག་རེ་ཡིན་ནའང་དེ་བཤད་ཡོང་དུས། དང་པོ་ན་ཚ་གི་རྒྱུ། ན་ཚ་གི་རྐྱེན། དེ་ཚོ་ག་རེ་ཡིན་པ་དེ་རྩད་གཅོད་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། སྤྱིར་བཏང་གི་ང་ཚོ་ག་རེ་ཡིན་ནའང་དེ་གི་རྒྱུ་དང་རྐྱེན་དང་དེ་ཚོ་རྩད་གཅོད་མ་བྱུང་ན། དེ་ནས་དེའི་བཅོས་ཐབས་ག་རེ་གི་བཅོས་དགོས་ཀྱི་ཡོད་མེད་དེ་ཡང་ཏག་ཏག་ཧ་གོ་གི་ཡོད་མ་རེད། དེ་བྱས་ཡོང་དུས་ང་ཚོ་བོད་གི་ད་ག་རེ་ལབ་དགོས་རེད་ད། སྨན་དང་དེ་ཚོ་གི་ནང་ལ་ག་འདྲ་ཅིག་གསུང་གི་ཡོད་རེད་ལབ་དུས། ད་ན་ཚ་དེ་ལ་རྒྱུ་དང་རྐྱེན་གཉིས་གསུང་གི་ཡོད་རེད། ན་ཚ་དེའི་རྒྱུ་དེ་ལ་ཡང་ན་ཚ་དེ་ལ་རང་རྒྱུ་དང་ཉེ་རྒྱུ་དེ་འདྲ་གསུང་གི་ཡོད་རེད། ད་དེ་བྱུང་དུས་དེ་ད་གཙོ་བོ་ད་ང་ཚོ་ད་བོད་ཀྱི་ནང་ཆོས་ཀྱི་ནང་ནས་བལྟས་ཡོང་དུས་ན་ཚ་གི་རྩ་བའི་རང་རྒྱུ་འདྲ་བོ་དེ་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ཐུག་འདུག་ཡོད་རེད་ཟེར་གི་ཡོད་རེད། ད་དེའི་སྐྱེ་ཡོང་པ་གི་རླུང་མཁྲིས་བད་ཀན་གསུམ་དེ་གི་ནད་ཀྱི་རྒྱུ་དངོས་སུ་བྱེད་ཀྱི་ཡོད་མཁན་དེ་རླུང་མཁྲིས་བད་ཀན་གསུམ་གི་བྱེད་ཀྱི་ཡོད་རེད། ད་རླུང་མཁྲིས་བད་ཀན་གསུམ་དེ་ག་རེ་སྐྱེ་ཡོང་པ་རེད་ལབ་དུས། ཡར་སོང་དུས་དཔེ་དེ་ད་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་གི་སྐྱེ་ཡོང་པ་རེད་ཟེར། ན་ཚ་གི་རྒྱུ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་རང་རྒྱུ་དེ་ང་ཚོ་གི་དཔེ་ཉོན་མོངས་པ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཉེ་བའི་རྒྱུ་དེ་ཁོ་རླུང་མཁྲིས་བད་ཀན་གསུམ་ད་འདུ་བ། དེ་ལ་དེ་སྤྱིར་བཏང་གི་ང་ཚོ་གི་ད་སྨན་གྱི་གཞུང་གི་ནང་ལ་ཁུར་གི་ཐ་མལ་ནད་མེད་དང་ནི་ནད་ཡོད་ས་གི་ལུས་དེ་ལ་རླུང་མཁྲིས་བད་ཀན་གི་འདུ་བ་དེ་གི་འཕེལ་ཟད་འཁྲུགས་པའི་དབང་གིས་ནད་དེ་ཡོང་གི་ཡོད་པ་དེ་ཚོ་ད་ནད་གི་རྒྱུ་དངོས་གནས་དེ་དེ་ནི་རླུང་མཁྲིས་བད་ཀན་དེ་ཚོ་རེད། ད་དེའི་རྐྱེན་དེ་ལ་ག་རེ་ཡོད་རེད་ལབ་དུས། དེ་ང་ཚོ་གི་དེའི་གདོན་ཟས་སྤྱོད་ལམ་བཞི་གི་སྒང་ནས་ང་ཚོ་གི་ན་ཚ་ག་རེ་ཡིན་ན་ད་དེའི་གི་རྐྱེན་དེ་དེ་འདྲ་ཅིག་ཅིག་ཡིན་ནས་ཡོང་གི་ཡོད་རེད། ད་སྤྱིར་བཏང་གི་ང་ཚོ་གི་ད་རྟེན་འབྲེལ་གི་རིག་པ་ཟེར་ན་འདྲ་གི། རྒྱུ་འབྲས་ཀྱི་རིག་པ་གི་དབང་དུ་བྱས་ན་དཔེ་དེ་རྒྱུ་གཅིག་རང་གི་སྐྱེ་བཞག་རྒྱུ་དེ་འདྲ་གི་འབྲས་བུ་འགྲོ་གི་ཡོད་མ་རེད་བ། ད་རྒྱུ་དང་རྐྱེན་དང་དེ་ཚོ་མང་པོ་ཅིག་འཛོམས་ནས་ཁོ་བྱུང་དགོས་ཀྱི་ཡོད་རེད། དེ་བྱུང་ནས་ན་ཚ་ཡང་དེ་ག་རང་བྱས་ནས་རྒྱུ་དང་རྐྱེན། རྒྱུ་དེ་ལ་ཡང་ཉེ་རྒྱུ་དང་རང་རྒྱུ་དེ་འདྲའི་རྐྱེན་དེ་ཚོ་མང་པོ་ཅིག་འཛོམས་ནས་ད་བྱུང་དགོས་ཀྱི་ཡོད་རེད། དེ་བྱུང་དུས་རྒྱུ་དེ་ཚོ་དེ་འདྲ་ཡིན་པ་ཅིག་ད་དེ་རྒྱུ་དེ་སྔ་མོ་ནས་ཡོད་རེད། ད་ན་ཚ་དེ་ཚོ་སྐབས་སྐབས་སུ་དུས་ཚོད་དུས་ཚོད་དང་ད་དེ་འདྲའི་གི་མ་འདྲ་མ་འདྲ་མ་འདྲ་ཡོང་གི་ཡོད་རེད། ད་གནའ་སྔ་མོ་མེད་རྒྱུའི་ན་ཚ་དེང་སང་མང་པོ་དེ་འདྲའི་ཡོང་གི་ཡོད་རེད། ད་དེ་ནས་ཡང་གནའ་སྔ་མོ་ཡོད་རྒྱུའི་ན་ཚ་ཁ་ཤས་ད་ལྟ་མེད་སོང་རྒྱུ་དེ་འདྲའི་ཡང་ཕལ་ཆེར་ཡོང་གི་ཡོད་ས་རེད། དེ་འདྲའི་ཅིག་ཡོང་དུས་དེ་ཚོ་ག་འདྲ་བྱས་ནས་མེད་འགྱུར་བ་དང་ཐོན་ཡོང་པ་དེ་ཚོ་བྱུང་གི་ཡོད་རེད། གཙོ་བོ་གཙོ་བོ་དེ་རྒྱུ་དེ་ད་དུས་དེ་ཟེར་ཡ་དང་། དེ་ནས་གདོན་ཟེར་ཡ་དང་། ཨ་ནི་ཟས་དང་སྤྱོད་ལམ། འདི་བཞི་གི་ད་གོ་རིམ་ལོག་སོང་པ་ཟེར་དགོས་ན་འདྲ་གི། རྣམ་གཞག་འཁྲུགས་སོང་པ་ཟེར་དགོས་ན་འདྲ་གི། ད་གང་ལྟར་དེའི་དབང་གིས་ད་ང་ཚོ་དེ་རིགས་གི་ན་ཚ་ཚོ་ཚང་མ་ཡོང་ཡ་དེ་རྐྱེན་དེ་འདྲ་ཅིག་ལ་བརྟེན་ནས་དེ་ནས་ཡོང་གི་ཡོད་རེད། ད་དེ་བྱུང་དུས་ད་ལྟ་ང་ཚོ་ཏོག་དབྱིབས་ནད་དུག་ཟེར་དེ་གཙོ་བོ་གཙོ་བོ་ད་ཕལ་ཆེར་དེའི་གི་རྐྱེན་གྱིས་ཡོང་པ་འདྲ་བོ་དང་། དེ་འདྲ་ཅིག་ཕལ་ཆེར་ཡིན་གྱི་ཡོད་ས་རེད་བསམ་གི་འདུག་ང་ཚོ་སྨན་གི་དེ་འདྲ་ཤེས་གི་མ་རེད་དེ། ད་སྤྱིར་བཏང་གི་གཞུང་གི་སྤྱིའི་བབ་ནས་མ་བལྟས་ཡོང་ན་དེ་རེད། དེ་བྱུང་དུས་ད་གང་ང་ཚོ་དུས་ཚོད་དེ་ཚོ་འཁྲུག་འགྲོ་གི་ཡོད་རེད་བ། དཔེ་དེ་གནམ་གཤིས་ཡིན་ན་རེད། དབྱར་དགུན་ཡིན་ན་རེད། ངས་ད་དེ་འདྲའི་དྲོ་གྲང་ཡིན་ན་རེད། དེ་ཚོ་ཚང་མ་དཔེ་དེ་ད་གནའ་སྔ་མོ་དང་མ་འདྲ་བ་མིའི་སྤྱོད་ལམ་ལ་བརྟེན་ཡོང་ནས་དཔེ་དེ་དེའི་གི་རང་བྱུང་ཁམས་དེ་དཔེ་དེ་གནའ་དང་རྩ་བ་ནས་ད་ལོ་ད་བརྒྱ་ཕྲག་དང་50་60་དང་དེ་འདྲའི་སྔོན་དང་རྩ་བ་ནས་མ་འདྲ་བ་གི་དཔེ་དེ་འགྱུར་བ་ཐོན་ཡོང་བའི་དབང་དེ་རྐྱེན་དེ་ལ་བརྟེན་ཡོང་བའི་ཡང་ན་ཚ་ཡང་དེ་ནས་མ་འདྲ་བ་གསར་བ་དེ་འདྲའི་མང་པོ་ཐོན་ཡོང་གི་ཡོད་རེད། ད་དེ་བྱུང་ནས་ང་ཚོ་གི་བོད་ཀྱི་རིག་གཞུང་གི་སྟེང་ནས་བལྟས་ན་ཕལ་ཆེར་དུས་ཀྱི་དབང་གིས་ད་བྱུང་བ་གི་ན་ཚ་ཅིག་རེད་ལབ་བཞག་ན་ཡང་ཕལ་ཆེར་མ་ཆོག་པ་ཞིག་མེད་པ་འདྲ་བོ། ད་དེ་འདྲའི་དེ་གི་ཕྲ་བ་རགས་པའི་རྒྱུ་ཟེར་དགོས་ན་ཁར་གི་དཔེ་དེ་དེ་འདྲ་ཅིག་རེད། ད་ཕྲ་བ་ཁོ་རང་དཔེ་དེ་དངོས་གནས་དྲང་གནས་ཁོ་དེ་ཁོ་རང་རང་གཅིག་པུ་དེ་ག་འདྲ་བྱས་ནས་བྱུང་ཡོང་རེད་ལབ་ན། ད་ལྟ་འཛམ་བུ་གླིང་སྒང་ལ་རྩོད་པ་འདྲ་བ་འདྲ་རྒྱབ་གི་འདུག་བ། དེ་ང་ཚོ་འགྲོ་ཅིག་ཅིག་ཞེ་དྲག་ཞེ་དྲག་ཐག་བཅད་ནས་དེ་བཤད་ཤེས་ཐུབ་པ་ཅིག་ཡིན་ས་མ་རེད་བསམ་གི་འདུག་སྤྱིའི་ཆ་ནས་བོད་ཀྱི་རིག་གཞུང་སྒང་ནས་ག་རེ་བྱས་ནས་རེད། ད་དུས་ཀྱི་དབང་གིས་ད་བྱུང་བ་རེད། དུས་ཀྱི་དབང་གིས་བྱུང་བ་ཟེར་ཡ་དེ་ག་འདྲ་ཅིག་ནས་དུས་ཀྱི་དབང་ནས་བྱུང་བ་རེད་ལབ་དུས། དུས་ཚོད་དེ་གི་གོ་རིམ་དེ་འཁྲུག་སོང་ཡོད་རེད། ད་ལྟ་དེ་ན་ཧ་གོ་གི་རེད། ད་ང་ཚོ་ཡང་ལོ་ད་40་50་ཡར་སླེབས་ཡོང་གི་ཡོད་རེད་བ། ད་སྐྲ་དཀར་པོ་ ཆགས། ཨ་ར་དཀར་པོ་ཆགས་རེད་བ། དེ་ཅི་ཡོང་དེ་སྔོན་མ་དང་ད་ལྟ་གཉིས་ཀྱི་དཔེར་དེ་ཐ་ན་གནམ་གཤིས་དྲོ་གྲང་དང་དབྱར་དགུན་གྱི་དུས་ཚོད་ཚུན་ཆད་ཡིན་ན་ད་ལྟ་དཔེ་དེ་ང་ཚོ་ཆུང་ཆུང་ཡིན་དུས་དང་ད་ལྟ་གཉིས་ཕལ་ཆེར་མ་འདྲ་བ་འདྲ་བོ་ཅིག་ཆགས་འགྱོ་གི་ཡོད་རེད། དེ་ཅི་ཡོང་དུས་དེ་དེའི་སྔོན་མ་སྔོན་མ་མི་རབས་གོང་མ་དང་དེ་ཚོ་ད་ལྟ་དཔེ་དེ་ད་གནམ་གཤིས་ཟེར་ཡ་མེད། གོ་ལ་ཟེར་ཡ་མེད། ཚང་མ་དེ་འདྲའི་འགྱུར་ལྡོག་ཆེན་པོ་ཅིག་འགྲོ་གི་ཡོད་པའི་སྐབས་དེ་ལ་དེའི་གི་རྐྱེན་གྱི་དབང་གིས་དེ་འདྲའི་ན་ཚ་མང་པོ་ཅིག་ཡོང་ཡ་དེ། དེ་དཔལ་ལྡན་རྒྱུད་བཞི་ལ་སོགས་པའི་སྨན་གྱི་གཞུང་ལུགས་མང་པོའི་ནང་ན་སྔ་མ་ནས་དེ་འདྲ་གསུངས་བཞག་ཡོད་རྒྱུ་ཅིག་ཡིན་དུས་དེ་ང་ཚོ་དེ་དེའི་གི་ད་དབང་གིས་བྱུང་བ་ཅིག་རེད་ཟེར། ད་ཕལ་ཆེར་དེ་ཡིན་གྱི་རེད་བསམ་གི་འདུག་དེ་ནས་ང་ཚོ་བོད་ཀྱི་རིག་གཞུང་གི་ཐུན་མོང་མ་ཡིན་པའི་ད་བོད་ཀྱི་དར་སྟངས་ཅིག་ལ་ག་རེ་ལབ་དེ་གདོན་གྱི་དབང་གིས་བྱུང་བའི་ན་ཚ་ཟེར་ཡ་དེ་འདྲ་ཡང་མང་པོ་ཅིག་ཡོད་རེད། ད་ང་ཚོ་ནད་རིགས་484་བྱ་དུས་དེ་དཔེ་དེ་ཀུན་ད་གདོན་གྱི་ནད་དེ་འདྲ་མང་པོ་གསུངས་ཡ་ཡོད་རེད། གདོན་གྱི་དབང་གིས་དེ་འདྲ་བྱུང་བ་གི་ནད། ད་ནད་མང་པོ་ཅིག་ལ་ཡང་རྒྱབ་རྟེན། དེ་ནས་ད་ཅིག་གི་ལྷ་མ་སྲིན་ལ་སོགས་པ་དེ་འདྲའི་འཁྲུགས་པའི་དབང་གིས་ཡང་། དེའི་མི་གི་སྤྱོད་ལམ་དང་དེ་ཚོ་འཁྲུགས་པའི་དབང་གིས་ཡང་དཔེ་དེ། དེ་ནས་ང་ཚོ་གི་ད་ལྷ་ཀླུ་ལ་སོགས་པ་དེ་འདྲའི་འཁྲུགས་ནས་ཡང་ནས་ཡང་། གདོན་གྱི་དབང་གིས་ཡང་དེ་འདྲའི་གི་ཁོ་ནད་ལ་རྒྱབ་རྟེན་ཡོད་ས་དང་། ང་ཚོ་བོད་ཀྱི་ད་སྐད་ཆ་འགྲོ་སྨན་པ་དེ་ཚོ་གི་སྐད་ཆ་བཤད་གོ་ནོ་ཉན་འདུག་ན་རྒྱབ་འདུག་ན་ཚ་དེ་ལ་རྒྱབ་འདུག་རྒྱབ་མི་འདུག་ཟེར་རོ། དེ་འདྲའི་གི་སྐད་ཆ་བཤད་གི་རེད་བ། རྒྱབ་འདུག་ལབ་ན་ཁོ་གནོད་པ་བྱེད་མཁན། སྤྱིར་བཏང་གི་ཁོ་རང་གི་ཁམས་ཀྱི་ཅིག་རླུང་མཁྲིས་བད་ཀན་འཁྲུགས་པ་གཅིག་པོ་ཙམ་མ་ཡིན་པའི་དེ་ལས་གཞན་པའི་གནོད་པ་བྱེད་མཁན་གཞན་པ་ཡོད་རྒྱུ་གི་ན་ཚ་དེ་ཚོ་ལ་ང་ཚོས་ན་ཚ་དེ་ལ་རྒྱབ་འདུག་ཟེར་རེད། ད་གང་ལྟར་དེ་འདྲ་བཤད་གི་འདུག་བ། དེ་འདྲའི་གི་གདོན་གི་དབང་གི་གནོད་བྱེད་གི་དེ་བྱུང་དེ་ཡང་གདོན་གི་དབང་གི་བྱུང་བ་དེ་ལ་ཡང་ང་ཚོ་གི་དེ་ག་རེ་ལབ་དགོས་རེད། སྟེང་གི་དྲེག་པ་དེ་ཚོ་གི་དཔེ་དེ་གནོད་པ་བྱས་ནས་ཡོང་གི་ཡོད་རེད་ཅིག་ཟེར་གི་ཡོད་རེད་བ། ད་དེ་འདྲ་ཅིག་བརྩིས་ཡོང་དུས་དེ་ད་ང་ཚོ་གི་དེ་དྲེག་པའི་སྡེ་དཔོན་30། སྔགས་བདག་དྲེག་ཆེན་18། ཨ་ནི་དྲེག་པ་སྡེ་བརྒྱད་ཟེར་ནས་དྲེག་པའི་རིགས་དེ་ཚོ་གི་དབྱེ་བསྡུ་དཔེ་མང་པོ་ཡོད་རེད། ད་དེ་བྱུང་དུས་མང་ཆེ་བ་དེ་དྲེག་པ་སྡེ་བརྒྱད་གི་འཁྲུགས་པའི་དབང་གི་ན་ཚ་དེ་ཚོ་ཡོང་གི་ཡོད་དུས་ན་ཚ་ཁ་ཤས་གཟའ་ལ་རྒྱབ་ཡོད་རྒྱུ་རེད། ཁ་ཤས་མ་མོ་ཡོད་རྒྱུ། ཁ་ཤས་བཙན་ཡིན་རྒྱུ། ཁ་ཤས་དམུ་གི་རྐྱེན་གི་ཡོང་རྒྱུ། དེ་འདྲའི་གི་དྲེག་པ་སོ་སོ་གི་ཡང་ག་རེ་ལབ་དགོས་རེད། ད་རྒྱབ་མ་འདྲ་བ་གི་ཡང་ན་ཚ་མ་འདྲ་བ་ཡོད་དུས་དེ་ང་ཚོ་ཆོས་ལུགས་གི་སྒོ་ནས་ཡང་བཅོས་ཐབས་དེ་ཚོ་ཡང་དེ་མ་འདྲ་མ་འདྲ་བ་ཡོད་རེད། དཔེར་ན་གཟའ་གི་རྐྱེན་གི་ཡོང་ཡོད། དཔེར་ན་སྟེང་གདོན་འདྲ་བོ་དང་དེ་འདྲའི་གི་ན་ཚ་ཡིན་ན་ཡང་ཁོ་རང་བཅོས་ཐབས་དང་རྫས་དང་དེ་ཚོ་ཡང་ལོགས་ཀ་བྱེད་དགོས་པ་འདྲ་བོ་དང་། ཡང་བཙན་དང་དམུ་དང་ད་ཐེ་རང་དང་དེ་འདྲའི་ག་རེ་གི་གནོད་པ་ཡིན་ཡང་རྒྱབ་ཅིག་ཡོད་པ་དེ་ན་ཚ་དེ་ལ་ད་ན་ཚ་རྒྱུ་རྐྱེན་མང་པོ་ཅིག་གི་བྱུང་གི་ཡོད་དེ། དེའི་གི་རྒྱབ་ཡོད་ས་དེ་ཚོ་ལ་ཡང་དེ་ལ་བརྟེན་པའི་སྒོ་ནས་ད་ང་ཚོ་གི་ཡང་བཅོས་ཐབས་ཀྱི་རིགས། ཆོས་ལུགས་ཀྱི་སྒོ་ནས་བཅོས་ཐབས་ཡང་མ་འདྲ་བ་མ་འདྲ་བ་ཆགས་ཀྱི་ཡོད་རེད། ཆོས་ལུགས་གཅིག་གི་བཅོས་ཐབས་ད་ང་ཚོ་གི་ཞིབ་ཚགས་པོ་འདྲ་བོ་བྱས་བཞག་ན་གཅིག་ལ་བཅོས་ཐབས་བྱས་ཏེ་གཅིག་ལ་བྱས་ན་མ་འགྲིག་རྒྱུ་དེ་འདྲའི་དཔེ་མང་པོ་ཡོད་རེད། ད་དཔེར་ན་ང་ཚོ་དཔེ་ཅིག་བཞག་ན་མི་ཞིག་འདྲ་བོ་ཅིག་ཚོང་པ་ཅིག་ལ་དཔེ་དེ་ལས་ཀ་ལས་ཡ་དེ་དཔེ་དེ་ཆབ་འབྲི་པ་ཅིག་ལ་ལས་ཀ་བྱས་ན་འགྲིག་གི་མ་རེད་བ། འོ་དེའི་འདྲ་བོ་ཅིག་གི་ཁོ་རང་མ་མོ་གི་ན་ཚ་ཅིག་ཡིན་ན་དེ་ལ་ཀླུ་གི་བཅོས་འདྲ་བོ་ཅིག་དང་། ཀླུ་གི་ན་ཚ་ཅིག་ཡིན་ན་དེ་ལ་དཔེ་དེ་ཅིག་གཟའ་གི་བཅོས་འདྲ་བོ་དང་དེ་འདྲ་བྱས་ན་རྩ་བ་ཉིད་ནས་དཔེ་མ་འགྲིག་པ་དེ་འདྲའི་ཆགས་ཡ་གི་ད་ག་རང་ང་ཚོ་ཐུན་མོང་མ་ཡིན་པའི་ད་དེ་ང་ཚོ་གི་སྤྱིར་བཏང་གི་ཐུན་མོང་མ་ཡིན་པའི་ད། བཤད་སྟངས་ཅིག་རེད་བསམ་གི་འདུག་དེ་འདྲའི་གི་བཤད་སྟངས་ཡོད། དེ་ཅི་ཡོང་དུས་ང་ཚོ་ད་ལྟ་ཏོག་དབྱིབས་ནད་དུག་ཟེར་ཡ་འདི་ག་འདྲ་ཞིག་རེད་ལབ་ཡོང་དུས་དེ་ང་ཚོ་དེ་སྒང་ནས་དེ་ཡོང་དུས་ང་ཚོ་དེ་རིམས་གི་རིམས་ནད་ཡིན་གི་ཡོད། ད་ལྟ་གཅིག་ནས་གཅིག་ལ་མཆེད་ནས་འགོས་འགྲོ་བའི་གི་རིམས་ནད་གི་རིགས་དེ་ཡིན་དགོས་ནི། རིམས་ནད་ཡིན་པའི་དབང་གིས་ད་ག་ལ་དེ་རིམས་ནད་དེ་གཙོ་བོ་རྒྱབ་ཏུ་མ་མོ་ལ་བརྟེན་པ་ཅིག་ཡིན་གི་ཡོད། ད་མ་མོ་ལ་བརྟེན་ནས་དེ་ནས་མ་མོ་འཁྲུགས་པ་ལས་བྱུང་བའི་ད་གང་ལྟར་ན་ཚ་ཅིག་དེ་ལ་རིམས་ཟེར་གི་ཡོད་རེད། སྤྱིར་བཏང་གི་རིམས་གི་ད་རྒྱབ་འདྲ་བོ་དེ་ད་གང་ལྟར། ཡང་ཁོ་རང་ཚོ་སྤྱིར་བཏང་གི་རིམས་དེ་ལ་ཀ་ད་རླུང་མཁྲིས་བད་ཀན་གསུམ་གྱི་ནང་ནས་གང་ནས་བྱུང་བ་ཡིན་ན། ཚ་བ་གྲང་བ་གང་གི་ཐབས་ནས་བྱུང་བ་ཡིན་པ་དེ་ཚོ་ཡང་ཁུར་གི་སྨན་རང་གི་སྒོ་ནས་ཡང་དེ་ཁོ་ཆ་ཚང་བཤད་ཀྱི་ཡོད་རེད། དེ་ནས་ཁོའི་རྒྱབ་དེ་ག་འདྲ་ཅིག་ལ་བརྟེན་ནས་ཡོང་པ་ཡང་དེ་འདྲས་ཤེས་ཡོང་ན། ཨ་ནི་མ་མོ་ལ་བརྟེན་ནས་བྱུང་བའི་ན་ཚ་དེ་ལ་བརྩི་གི་ཡོད་རེད། ང་ཚོ་རིམས་གི་རིགས་དེ་ཚོ་ཚང་མ་སྤྱིར་བཏང་གི་མ་མོ་ལ་བརྟེན་ནས་བྱུང་བའི་དེ་འདྲའི་ན་ཚ་ཡིན་གྱི་ཡོད་རེད། དེ་བྱུང་དུས་མ་མོ་གི་ལ་བརྟེན་པའི་ཡོང་གི་ན་ཚ་དེ་ཚོ་ལ་གཙོ་བོ་གཙོ་བོ་ཞིབ་བཅོས་བྱེད་ཡ་མ་གཏོགས་དྲག་བཅོས་བྱེད་ཡ་དེ་ཚོ་ཁྱོན་ནས་ད་འགྲིག་གི་མ་རེད་ཟེར་ནས་བླ་མ་ཚོའི་ཞལ་རྒྱུན་ལ་དེ་འདྲ་ཡོད་རེད། ད་ང་ཚོ་ཅིག་ནུབ་བསང་བཏང་ཡ་འདྲ་བོ། གསུར་བཏང་ཡ་འདྲ་བོ། མ་ཎི་འདོན་ཡ་འདྲ་བོ། ད་དེ་འདྲའི་གི་དཔེ་དེ་ཞི་བའི་རིགས་ཀྱི་བཅོས་བྱེད་ཡ་མ་གཏོགས་པའི་ཨ་ནི་དྲག་པོའི་རིགས་ཀྱི་དེ་འདྲའི་བཅོས་དེ་ཚོ་སྤྱིར་བཏང་གི་མ་མོ་གི་རྒྱབ་མ་མོ་ཡིན་པའི་དེ་འདྲའི་གི་ན་ཚ་གི་རིགས་དང་རིམས་གི་རིགས་དེ་ཚོ་ལ་དཔེ་དེ་དྲག་བཅོས་དེ་ཚོ་ཞེ་དྲག་བྱས་ན་ཡག་པོ་ཡོད་མ་རེད་ཟེར་ནས་ད་གསུང་སྲོལ་དེ་འདྲ་འདུག་དེ་བྱུང་དུས་ང་ཚོ་གི་ད་ལྟ་གི་ད་གདོན་ལ་བརྟེན་ཟེར་ཡ་དེ་དེ་འདྲའི་འདྲ་བོ་ཅིག་ད་ཁོ་རྒྱབ་ལོགས་ལ་གང་ལྟར་རྒྱབ་རྟེན་གཞན་པ་ཅིག་ལ་བརྟེན་ནས་ཁོ་ཡང་ཡོད་འདུག་ག་གི་ན་ཚ་དེ་ཚོ་ཡིན་ན་ཡང་སྨན་གཅིག་པོ་གི་བཅོས་ན་ཡང་མ་འགྲིག་པ་ཅིག་སྨན་ཡང་དགོས་པ་གང་ཞིག་ལ་དེའི་རྒྱབ་ལོགས་ལ་ཡང་ཁོའི་རྒྱབ་རྟེན་དུ་བཅོས་ཡ་གི་ཆེད་དུ་ཡང་བྱ་བ་རིམ་གྲོ་སྐུ་རིམ་དེ་ཚོ་མང་པོ། ད་དཔེར་ན་ང་ཚོ་སྔོན་མ་བོད་ཀྱི་སྨན་པ་དེ་ཚོ་གི་སྨན་གཅིག་པོ་བྱེད་གི་མ་རེད་བ། སྨན་གི་ཞོར་ལ་ཡང་སྐུ་རིམ་དེ་ཚོ་མང་པོ་བྱས་ཡོད་ར། ད་ང་ཚོ་ཚང་མ་ཧ་གོ་ར། དེ་བྱུང་དུས་སྐུ་རིམ་བྱེད་དགོས་ས་གི་ན་ཚ་ཡང་ན་ཚ་ཁ་ཤས་ལ་སྐུ་རིམ་ཁོ་རང་བྱེད་གི་མ་རེད་བ། དེ་སྨན་ཁོ་རང་གི་བཅོས་བཞག་ན་འགྲིག་གི་ཡོད་རྒྱུ། དེ་འདྲའི་ཁོ་རང་བཅོས་སྟངས་དེ་ལ་ཡང་དེ་རིགས་འདྲ་མི་འདྲ་རེད་བ། དཔེར་ན་ཟས་གི་ བཅུག་བཞག་ན་འགྲིག་ཟ་མ་ཁོ་ར་ཅིག་བརྒྱབ་ནས་ཟ་མ་འདི་འདི་ཟོས་ད་འགྲིག་གི་རེད་ཟེར་ཡ་ཟས་ཀྱི་སྒོ་ནས་བཅོས་རྒྱུ་ཡང་ཡོད་གི་རེད། ཨ་ནི་སྨན་གྱི་སྒོ་ནས་བཅོས་བཞག་རྒྱུ་ཡང་ཡོད་གི་ཡོད་རེད། ཨ་ནི་ད་དེ་ནི་སྤྱོད་ལམ་དང་ཟས་དང་དེ་ནི་དེ་འདྲའི་མང་བོ་ན་ཡང་ང་ཚོས་བྱ་བ་སྐུ་རིམ་ཟེར་གོ་ར། ད་གང་ལྟར་དེ་འདྲའི་གི་ཨ་ནི་ཞབས་བརྟན་གྱི་རིམ་པ་བྱས་ནས་ཡང་ཞབས་བརྟན་གྱི་རིམ་པ་བྱས་ཡ་དེ་ལ་ད་སྤྱིར་བཏང་གི་ཆོས་ག་རེ་བྱས་ན་འགྲིག་གི་རེད་དེ། ཁོ་ཡང་ན་ཚ་རེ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 ་གི་རྒྱབ་མ་འདྲ་བ་རེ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 ་འདི་ཡང་ཁོ་རང་ཚོ་ན་ཚ་བཅོས་ཐབས་ཀྱི་ཡང་ཆོ་ག་གི་རིགས་ཟེར་གོ་ན་དེ་ཡང་ཁོ་མ་འདྲ་མ་འདྲ་བ་དེ་འདྲའི་ཡོད་པ་འགྲོ། དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་གི་ག་རེ་ལབ་དགོས་དེ་ནད་ཡོང་ཡ་གི་རྒྱུ་བཤད་དང་དེ་དེ་རྐྱེན་བཤད་དང་དེ་དུས་དང་གདོན་དང་དེ་ནས་ཟས་ཟ་མ་མ་འགྲིག་རྒྱུ་བཟོས་བཞག་དེ་སྤྱོད་ལམ་ད་གང་ལྟར་རྒྱུན་ལྡན་མ་ཡིན་པ་བྱས་བཞག་རྒྱུ་དེ་ཚོ་ག་རེ་གི་དང་པོ་རྐྱེན་དེ་ན་ཚ་དེ་རྐྱེན་ག་རེ་གི་བསླངས་ཡོང་རྒྱུ་གི་ན་ཚ་ཅིག་རེད་ཟེར་དེ་ཚོ་རྩད་གཅོད་བྱེད་དགོས་པ་དེ་ང་ཚོ་གི་བོད་གི་ད་སྨན་འགྲོ་ཞིག་ན་དེ་རེད། ད་རྒྱུ་དེ་ད་ཉེར་རྒྱུ་ཡིན་ན་ལོངས་སྤྱོད་བད་ཀན་གསུམ་གྱི་རྐྱེན་ཡིན་ན་ཨ་ནི་དུས་གདོན་སྤྱོད་ལམ་དེ་ཚོ་མ་འགྲིག་པའི་སྒོ་ནས་ད་ན་ཚ་བྱུང་གི་ཡོད་རེད་ཟེར། ད་ངས་སྐད་ཆ་རྙོག་སོང་སྟེ་རྡོག་རྡོག་བཤད་ན་དེ་འདྲའི་རོ་ཅིག་བཤད་ཀྱི་ཡོད་ད། ལགས་སོ། མཁན་པོ་ལགས། ཨ་ནི་སྤྱི་བཏང་གི་དེང་སང་ད་ཅིག་འཛམ་བུ་གླིང་འདི་གི་སྒང་དེང་དུས་ཀྱི་འགྱུར་བ་མང་པོ་ཅིག་ད་འགྲོ་གི་ཡོད་རེད། ཏན་ཏན་ད་ཅིག་སྤྱི་ཚོགས་ཀྱི་ད་འཕྲུལ་ཆས་ཡར་རྒྱས་དང་ཨ་ནི་ཅིག་བཟོ་ལས་དེ་ཚོ་ཡར་རྒྱས་དང་དེ་འདྲ་གི་འགྱུར་བ་མང་པོ་ཞེ་པོ་ཅིག་ད་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ཡང་ཁོར་ཡུག་ལ་གཏོར་བཅོམ་ཐེབས་ཡ་དང་གནམ་གཤིས་ཀྱི་འགྱུར་ལྡོག་དང་དེ་ག་ནང་བཞིན་གྱི་ད་ཅིག་སྤྱིར་བཏང་གི་ཅིག་སྤྱི་ཡོངས་ཀྱི་ཐོག་ནས་ད་བཟོ་གྲྭ་དང་དེ་འདྲ་གི་དབང་གིས་རླུང་དེ་ཚོ་བཙོག་པ་ཆགས་ཡ་དང་དེ་འདྲ་གི་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་ཡོད་པ་ཡིན་དུས། འདི་གི་ཐོག་ནས་ཅིག་ང་ཚོའི་བོད་པ་གི་རིག་གཞུང་རྙིང་པ་གི་ལྟ་སྟངས་བྱས་ཡ་ཡིན་ན་ཅིག་མ་མོ་འཁྲུག་ཡ་དང་ཨ་ནི་ཅིག་གདོན་གྲུབ་དེ་འདྲ་ཡོང་ཡ་དང་དེ་འདྲ་གི་ཡང་ཅིག་ཉེན་ཁ་འདྲ་བོ་དེ་འདྲ་ཡོད་པ་རེད་བས། གལ་སྲིད་ཡོད་པ་ཡིན་ན་དེ་ཅིག་དེ་འདྲ་གི་ཡིན་དང་མིན་ཡང་ཧ་གོ་ཡ་ལ་དཔེར་ན་ཅིག་མོ་འདེབས་ཡ་དང་གཏོ་བཅོས་ཡ་ཟེར་ཡ་འདྲ་བོ་དེ་འདྲ་འདྲ་མི་འདྲ་ཡང་ཡོད་རྒྱུ་རེད་བ་ཕལ་ཆེར། ད་སྤྱིར་བཏང་གི་དེ་རེད། ད་རེད། ང་ཚོ་དུས་ཀྱི་དབང་གིས་བྱུང་བ་ཟེར་དེ་དངོས་སུ་ཧ་ར་ང་ཚོ་ཧ་གོ་འདུག་པ་གི་དུས་ཀྱི་འགྱུར་བ་དེ་ཚོ་ད་འགྱུར་འགྱོ་གི་ཡོད་རེད་བ། ད་དེ་ཧ་གོ་གི་ཡོད་རེད་བ། ཚ་གྲང་མ་སྙོམས་པ་འདྲ་བོ་དང་དཔེར་ན་དབྱར་ཡིན་ན་སྔོན་མ་གི་དབྱར་ནང་བཞིན་དེང་སང་ཡོང་རྒྱུ་མེད་འགྲོ། དགུན་ཡིན་ན་མཚམས་མཚམས་ལ་དྲོན་པོ་ཆགས་འགྱོ་གི་ཡོད་འགྲོ། དབྱར་ཡིན་ན་མཚམས་མཚམས་ལ་གྲང་མོ་ཆགས་འགྱོ་གི་ཡོད་འགྲོ། ཁོ་དེ་བྱུང་དུས་རང་བྱུང་ཁམས་དེ་ཁོ་འཁྲུགས་སོང་བ་རེད་བ། རང་བྱུང་ཁམས་དེ་འཁྲུགས་འགྱོ་གི་ཡོད་རེད། རང་བྱུང་ཁམས་དེ་འཁྲུགས་སོང་འཁྲུགས་ཡོང་ནས་བཟུང་སྟེ་གང་ལྟར་དེ་ནས་ཕྱིའི་གི་རང་བྱུང་ཁམས་དེ་འཁྲུགས་ཡོང་ནས་ནང་གི་གང་ཟག་གི་གཟུགས་པོ་གི་རླུང་མཁྲིས་བད་ཀན་གི་ཁམས་དེ་ཆ་ག་འཁྲུགས་འགྱོ་གི་ཡོད་རེད། དེ་འཁྲུགས་སོང་དུས་ཁོ་རང་ནད་ཟེར་ཡ་དེ་དེ་རེད་བ། འཕེལ་ཟད་འཁྲུགས་པ་གསུམ་ཟེར་ཡ་དེ་ནད་ཁོ་རང་གི་ག་རེ་ལབ་དགོས་རེད། ད་རྒྱུ་ཆ་ཟེར་དགོས་ན་ནད་ཡོང་རྐྱེན་ངོ་མ་དེ་དེ་རེད། མཚམས་མཚམས་ལ་མི་དགོས་རྒྱུ་ཚོ་མང་སོང་ན་ཡང་འཕེལ་སོང་ཟེར་ནས་ཁོ་ནད་དེ་ཡོང་གི་ཡོད་རེད་བ། ཨ་ནི་ཡང་མཚམས་མཚམས་ལ་དགོས་རྒྱུ་ཚོ་ཉུང་སོང་ན་ཨ་ནི་ཟད་སོང་ཟེར་ནས་ཁོ་ནད་དེ་ཡོང་གི་ཡོད་རེད། མཚམས་མཚམས་ལ་དཔེ་དེ་ཚ་གྲང་འཐབ་པ་འདྲ་བོ་ཁོ་མཉམ་དུ་འགྲོ་མི་ཉན་གྱི་མང་པོ་མཉམ་དུ་འཁྲུགས་སོང་ན་ཡང་ཁོ་འཁྲུགས་འགྱོ་གི་ཡོད་རེད་བ། ད་ང་ཚོ་ནད་དེ་ག་འདྲ་བྱས་ནས་ཡོང་གི་ཡོད་རེད་ལབ་དུས་རླུང་མཁྲིས་བད་ཀན་གསུམ་དེ་འཕེལ་ཟད་འཁྲུགས་པ་གསུམ་གྱི་སྒང་གི་ང་ཚོ་གཟུགས་པོ་མ་བདེ་བ་དེ་ཡོང་གི་ཡོད་རེད། དེ་ཡོང་རྐྱེན་གྱི་རྒྱུ་རྐྱེན་དེ་ངས་ད་ལྟ་གོང་ལ་བཤད་རྒྱུ་ནང་བཞིན་རེད། ཁོ་ཟས་སྤྱོད་ལམ་དེའི་གདོན་གྱི་དབང་གིས་བྱུང་གི་ཡོད་རེད་ཟེར་ཏེ། ད་ལྟ་ང་ཚོ་ད་ང་ཚོ་མངོན་གསལ་དོད་པོ་ཧ་གོ་འདུག་ཀྱང་ང་ཚོ་དུས་ཚོད་དེ་ཚོ་མང་པོ་ཞིག་འགྱུར་འགྱོ་གི་ཡོད་རེད། དུས་ཚོད་འགྱུར་ཟེར་ན་ཁོ་དུས་ཚོད་སྐད་ཅིག་མ་གི་འགྱུར་གོ་ནོ་མ་རེད། དུས་ཚོད་ཀྱི་ཁོ་ར་རྣམ་གཞག་དེ་འགྱུར་འགྱོ་གི། ཚ་གྲང་དང་ད་ཅིག་དྲོ་གྲང་དང་དྲོ་སྙོམས་དང་དབྱར་དགུན་དང་དེ་ཚོ་གི་དུས་ཀྱི་རིམ་པ་དེ་མང་པོ་ཞིག་འཁྲུགས་འགྱོ་གི་ཡོད་དེ། དེ་གི་ད་མ་མོ་དེ་ཚོ་འཁྲུགས་ཡ་དེ་ག་རེ་ལབ་དུས་ཕྱི་རུ་དཔེ་དེ་འབྱུང་བ་འཁྲུགས་པ་དང་ནང་དུ་རྩ་རླུང་འཁྲུགས་པ་ལས་མ་མོ་འཁྲུགས་པ་ཟེར་ཏེ་དེ་འདྲ་བྱས་ནས་ཡོང་གི་ཡོད་རེད། ད་དེ་ང་ཚོ་ཡང་ནང་ཆོས་ནང་བཤད་ཡོང་ཟེར་གི་ཡང་དེ་ཅིག་ཕ་ཟབ་པོ་ཟབ་པོ་འདྲ་བོ་བྱས་ནས་བཤད་ཡོང་པ་ཡང་ད་ཡོད་རེད། ད་ག་རེ་ལབ་དགོས་རེད། ད་ཕ་ཅིག་དེ་གསང་སྔགས་ཀྱི་ནང་གི་བ་དེ་རྩ་རླུང་ཐིག་ལེ་གི་འདུ་འཕྲོད་ལ་སོགས་པ་དེ་ཚོ་ཕར་སྦྱར་ནས་ཡང་དེ་འདྲའི་བཤད་རྒྱུ་ཡང་ཡོད་གི་ཡོད་རེད། ད་ཕྱིའི་ཆ་ནས་ང་ཚོ་གི་འཇིག་རྟེན་མི་གི་ཀླད་པའི་ནང་ཅིག་ཤར་བཏང་ནས་མ་མོ་འཁྲུགས་ལ་དེ་ད་ཕྱི་རོལ་ལ་དེ་ནས་མོ་རྒྱུད་ཀྱི་ལྷ་ད་ཅིག་དཔལ་ལྡན་ལྷ་མོ་ལ་སོགས་པ་དང་དེའི་འཁོར་གྲགས་པ་གི་རིགས་དང་འདྲའི་མང་པོ་དེ་ཚོ་ཡོད་རེད། དེ་ཚོ་དཔེ་དེ་ཐུགས་དགོངས་པ་ཚོམ་རྒྱུ་འདྲ་བོ་དེ་འདྲའི་གོ་བ་བླངས་ནས་དཔེ་ཕྱིའི་ད་དེ་འདྲའི་གི་སྒོ་ནས་ཁོ་འགྲེལ་བཤད་རྒྱབ་ཡོང་པ་ཡང་ཡོད་གི་ཡོད་རེད། ད་དེ་ལས་ཕར་དེ་དུས་དེ་དུས་དེ་དུས་སོང་ན་ང་ཚོ་ཡང་དེ་ཟབ་རུ་ཟབ་རུ་ཟབ་རུ་འགྲོ་བ་འདྲ་བོ་ཅིག་ད་ང་ཚོ་གི་ག་རེ་ལབ་དགོས་རེད། ད་རིག་གཞུང་ནང་ལ་ཡོད་གི་ཡོད་དེ། དེ་ཕྱི་ལོགས་ལ་གང་ལྟར་ཕྱི་ལོགས་ལ་དེ་མི་ཡི་གི་སྤྱོད་ལམ་དང་དེ་ཚོ་ཡག་པོ་མ་བྱས་ཡོང་བའི་སྐབས་དེ་ལ་དངོས་གནས་དྲང་གནས་ཀྱི་ག་རེ་བྱེད་དགོས་རེད། གང་ཟག་གི་ཨ་ནི་རྩ་རླུང་ཐིག་ལེ་འདི་ཚོ་འཁྲུགས་འགྲོ་གི་ཡོད་རེད། ད་དེ་ལ་བརྟེན་ནས་ནང་གི་རྩ་རླུང་ཐིག་ལེ་དེ་འཁྲུགས་སོང་དུས་དེའི་སྣང་ཆ་དེ་ག་རེ་ཡིན་དགོས་རེད་ཟེར་དུས་ཕྱི་རོལ་ལ་དེ་ནི་གྲགས་པ་སྡེ་བརྒྱད་ཀྱི་སྣང་ཆ་གི་ནང་ནས་མ་མོ་གི་སྣང་ཆ་དེ་ཡིན་གྱི་ཡོད་རེད། དེའི་སྣང་ཆ་དེ་ཕྱིར་འཁྲུགས་ཡོང་བའི་ད་ང་ཚོའི་སྣང་ངོར་ལ་ཕྱི་རོལ་གྱི་ནི་ལྷ་དེ་ཚོ་འཁྲུགས་ཡོང་བའི་རྣམ་པ་བྱས་ནས་དེ་ཚོ་ཐུགས་ཁྲོ་བའི་རྣམ་པ་བྱས། ད་ང་ཚོ་དཔལ་ལྡན་ལྷ་མོ་དེ་ཚོ་ལ་ཡོད་ཨ། ང་ཚོ་ག་རེ་ཐང་ཀ་ཚོ་ནང་ལ་བྲིས་བཞག་ཡོད་རེད། ཨ་ནི་རྔ་སྐད་དེ་ཡོད་ལ་ནད་ཀྱི་རྐྱལ་པ་ཁ་གདངས་པ་ཟེར་ཡ་འདྲ་བོ་དེ་ཚོ་བཏགས་ཡོད་རེད་བ། དེ་བྱུང་དུས་ཁོང་ཚོ་འཁྲུགས་ཡོང་བའི་སྐབས་དེ་ལ་དེ་ནས་རྦད་དེ་ནད་ཀྱི་རྐྱལ་པ་དེ་ཚོ་ཁ་ཐུག་སུ་ལྷོད་ཡོང་གི་ཡོད་རེད་ལབ་ཀྱི་ཡོད་རེད། ཨ་ནི་ནད་ཀྱི་རྐྱལ་པ་ཚོ་ཁ་ཐུག་སུ་ལྷོད་ཡོང་དུས་ཨ་ནི་ཕྱི་ལོགས་དེ་ཚོ་ལ་རྦད་དེ་འབྱུང་བའི་ནད་འཁྲུགས་ཡོང་རེད་ཟེར་གྱི་ཡོད་རེད། ད་ཁོ་ཕར་རྒྱབ་ལོགས་དངོས་གནས་དྲང་གནས་དེ་ཡོང་ན་ག་རེ་དེ་དེའི་འཁྲུགས་པ་དང་དེ་ནས་རང་གི་འབྱུང་ཁམས་འཁྲུགས་པ་དང་འབྱུང་ཁམས་འཁྲུགས་པའི་སྐབས་ཀྱི་རྩ་རླུང་ཐིག་ལེ་དེ་ཚོ། རྩ་རླུང་ཐིག་ལེ་དེ་ཚོ་འཁྲུགས་པའི་དབང་གིས་ཨ་ནི་དེའི་སྣང་ཆ་དེ་ཚོ་དཔེ་དེ་ད་ཕྱི་རོལ་ལ་འཁྲུགས་པའི་རྣམ་པ་དེ་ནས་སྣང་ཡོང་བས་ང་ཚོ་ལ་ན་ཚ་དེ་ཚོ་བྱུང་གི་ཡོད་དེ། དེ་གཙོ་བོ་ད་དེའི་བཅུད་དེ་ཡང་དེ་ཕྱི་ནང་གསང་བ་གི་ད་བཅུད་དེ་འདྲའི་ ད་མ་མོ་བཅུ་མང་པོ་ཡོད་རེད། ད་ང་ཚོ་གི་ད་ལྟ་གི་རྒྱུད་དེ་ཚོའི་ནང་ལ་སྒྲུབ་ཐབས་དང་མན་ངག་ད་ཚོ་མང་པོ་ཞིག་ཡོད་ས་རེད། ང་ཚོ་ཤེས་པ་ནི་རྒྱ་མཚོ་ཆེན་པོ་ཙམ་ཅིག་ཁོ་བོས་ཤེས་ཡ་དེ་ཕུ་རུ་གང་དེའི་ནང་ལ་ཤེས་ཡ་དེ་རྩྭ་ཁུག་གི་རྩེ་མོ་ཙམ་མོ་དེའི་ཆབ་ཙམ་མོ་ཟེར་ཡ་ནང་བཞིན་གི་ང་ཚོས་དེ་ཆུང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 ་སྤྱིར་བཏང་གི་ད་ཅིག་གི་སྔོན་མ་དེ་ཚོ་བླ་མ་དེ་ཚོ་དེ་ཚོ་ཅིག་གསུངས་བཞག་རྒྱུ་ཨམ་ཅོག་ནང་ཏིག་ཏིག་སེ་གོ་ཡ་འགྲོ་དེ་འདྲ་རེད་མ་གཏོགས་ཞེ་པོ་ཅིག་དེ་འདྲའི་གཏིང་ཟབ་པོ་གི་དེ་འདྲའི་ཞེ་པོ་ཅིག་ཡག་པོ་ཅིག་ད་ཤེས་གི་མ་རེད་བ། ཡིན་ན་ཡང་ད་སྤྱིར་བཏང་གི་ཆ་ནས་བསམ་བློ་བཏང་ན་དེ་ནས་མ་མོ་འཁྲུགས་པ་བཅོས་ཡ་གི་ད་ང་ཚོ་ཅིག་ནུབ་བསང་བཏང་ཡ་ཟེར་ཡ་འདྲ་བོ་དང་མ་མོ་འཁྲུགས་བསྐང་བཏང་ཡ་ཟེར་ཡ་འདྲ་བོ་དང་བསྐང་གསོལ་བཏང་ཡ་ཟེར་ཡ་འདྲ་བོ་དང་ད་དེ་ཚོ་མ་མོ་འཁྲུགས་པ་བཅོས་ཡ་གི་ད་གང་ལྟར་ཅིག་ཆོ་ག་དེ་ཚོ་རེད། ད་མོ་བཏབ་ཟེར་ཡ་དང་རྩིས་ཡེ་ཟེར་ཡ་དེ་ཚོ་དེ་ཡང་ཁོ་རང་ནི་ཡང་གནས་ཚུལ་ལོགས་ཀ་ཅིག་རེད། ད་ང་ཚོ་དུས་སུ་ཡང་ཁོ་སྤྱིར་བཏང་གི་ང་ཚོའི་རིག་གཞུང་ཅིག་ཚང་མ་གཅིག་གཅིག་ལ་འབྲེལ་འདུག་གི་ཡོད་རྒྱུ་ཅིག་རེད། ད་གང་ལྟར་དེ་ཅི་ཡོང་དེ་ཕ་སྨན་དེ་བཤད་ཡོང་ན་དཔེ་དེ་ནང་ཆོས་ལ་ཕར་ཐུག་འདུག་ག་རོ། དེ་ནས་ཡང་ཕ་དེ་ན་རྩིས་དང་དེ་ཚོ་ཡང་ཐུག་གི་ཡོད་རོ། དེ་ཚོ་ཡང་དཔེ་དེ་ང་ཚོའི་རྩིས་གི་ནང་གི་ཕྱི་རོལ་གི་ཉི་ཟླ་གཟའ་སྐར་ད་དེ་ཚོ་གི་དེ་གི་བགྲོད་པ་དང་འགྱུར་བ་དང་དེ་ཚོ་ཡང་མང་པོ་ཅིག་ལ་ཡང་ཕར་ཐུག་འདུག་གི་ཡོད་རོ། ད་ག་ལ་གོ་དེ་གཅིག་གཅིག་ལ་གཅིག་བརྟེན་འགྲོ་ཅིག་ཚང་མ་དེ་འདྲ་ཅིག་རེད་བ། ད་མོ་བཏབ་ནས་ཟེར་ཡ་དེ་ཚོ་ཡང་ཅིག་ཁོ་རྟེན་འབྲེལ་གི་རྟགས་ནས་རྟེན་འབྲེལ་གི་ག་ལ་གོ་ད་ཅིག་ནུས་པ་ཡོད་རྒྱུ་གི་གང་ཟག་དེ་འདྲའི་གི་ད་ཅིག་ག་རེ་ཡིན་ན་ཟེར་ནས་ཁོ་ང་ཚོའི་བརྟག་དཔྱད་བཏང་ནང་བཞིན་འབྲེལ་བ་མོ་བཏབ་ཟེར་ཡ་དེ་ཕལ་ཆེར་དེ་འདྲ་རེད་རེད། ངས་མོ་ཤི་ར་ཡག་བཏབ་ཤེས་གི་མེད། ད་མོ་བཏབ་ད་ག་ཞིག་ད་ཐུག་གི་མེད་ཐུག་ཡོད་རྒྱུ་མ་རེད། ད་ཨ་ཐུག་མི་ཐུག་བཏབ་མྱོང་བ་མེད། ད་སྤྱིར་བཏང་གི་མོ་གི་རིག་གཞུང་རོ་ཚོ་སྤྱིར་བཏང་རྒྱ་ཆེན་པོ་ཡོད་རེད་དེ་ཧ་ཅང་གི་དེ་རིགས་རྒྱུད་ཆེན་པོ་རོ་དེ་འདྲ་ག་གེ་མེད། ཡིན་ནའང་ད་མོ་བཏབ་ཟེར་ནས་བཤད་ཡོང་དུས་མོ་དེ་ལ་ང་ཚོ་རིགས་མང་པོ་ཡོད་རེད། ད་སྤྱི་ཐུག་གི་མོ་བཏབ་ཡ་སྡེ་དགེ་གི་མོ་བཏབ་ཡ་ད་ནི་ད་ང་ཚོ་གི་དེ་འདྲའི་གི་འདྲ་མི་འདྲ་ད་ནི་དེ་ཤིང་བོ་དེ་འདྲའི་གི་མོ་བཏབ་ཡ་ད་མོ་དེ་ལ་ཡང་རིགས་འདྲ་མི་འདྲ་མང་པོ་འདུག་བ། དེ་བྱུང་དུས་དེ་མོ་བཏབ་ཟེར་ཡ་དེ་ཁོ་རྟེན་འབྲེལ་གི་སྒོ་ནས་ད་རྟེན་འབྲེལ་གི་ནུས་པ་ཡོད་རྒྱུ་གི་གང་ཟག་ཅིག་གི་ནི་རྟེན་འབྲེལ་ལ་བརྟག་ནས་ནི་དེའི་རྒྱུ་དང་རྐྱེན་ག་རེ་ཡིན་པ་དེ་ད་ག་རེ་ཟེར་དགོས་རེད། ང་ཚོ་ཐག་གཅོད་བྱེད་དགོས་ར། ད་ཞིབ་འཇུག་འགྲོ་ཟེར་ན་འདྲ་གི་བརྟག་པ་འགྲོ་བྱེད་འདི་ད་སོ་སོ་དེ་ལྐོག་གྱུར་གི་གནས་ལ་རྟེན་འབྲེལ་གི་ནུས་པ་ལ་བརྟེན་ནས་ནི་དཔྱད་པ་བྱེད་ཀྱི་ཡོད་ནོ་གི་ད་གང་ལྟར་རིག་པ་འགྲོ་དེ་འདྲ་ཅིག་རེད་བ། ད་མོ་ཟེར་ཡ་དེ་དེ་བྱུང་དེ་ད་མོ་བཏབ་ནས་ཐུག་མ་ཐུག་ཟེར་ཡ་དེ་དེའི་གི་མོ་བཏབ་མཁན་དེ་ལ་ཨ་ནི་རྟེན་འབྲེལ་གི་ལྟ་དགོངས་དང་ནུས་པ་དང་ཅིག་ལྷ་དང་སྔགས་དང་ཏིང་ངེ་འཛིན་གྱི་ནུས་པ་ག་ཚོད་ཅིག་ཡོད་མེད་ཀྱི་ལྟ་རྒྱུ་རེད་མ་གཏོགས་མོ་སྤྱིར་བཏང་མོ་ལ་བཏབ་མ་ཤེས་ཡ་འགྲོ་ད་ཤ་ར་ཤ་ར་ངས་དེ་ན་ཤ་ར་ཤ་ར་ཡོད་ས་མ་རེད་བསམ་གི་འདུག་ད་སྤྱི་ཐུག་གི་མོ་དེ་ཚོ་མདུད་པ་རྒྱབ་སྟངས་དེ་འདྲའི་མ་ཤེས་རྒྱུ་དེ་འདྲའི་ག་ཅིག་ཡོད་རྒྱུ་རེད་མ་གཏོགས་ཕྱིའི་ཆ་ནས་ཤོ་ཤོ་ཅིག་དེ་འདྲའི་ང་ཚོ་གཞན་པ་ནང་བཞིན་ཅིག་དེ་འདྲ་ཅིག་མ་རེད་བ། ད་ཡིན་ན་ཁོ་ལ་དམིགས་བསལ་གྱི་ནུས་པ་དེ་འདྲའི་ཁྱད་པར་བ་དེ་འདྲའི་དགོས། དེ་འདྲ་ཅིག་ཡིན་ས་རེད། དེ་བྱུང་དུས་དེ་ཚོ་གི་མོ་བཏབ་ནས་ཡང་ང་ཚོས་དེའི་རྒྱབ་དེ་ག་རེ་ཡིན་མིན་ལྟ་གི་ཡོད་རེད། ད་མོ་བཏབ་ནས་ནད་པ་ཚོ་ལ་མོ་བཏབ་ནས་ཡང་རྒྱབ་ག་རེ་ཡིན་མིན་ལྟ་གི་ཡོད་རེད། དེ་ནས་སྨན་པ་ཁོ་རང་ཚོ་གི་ཡང་བརྟག་གི་ཡོད་ནི་རེད། དཔེར་ན་རྩ་དང་ཆུ་དང་དེ་ཚོ་ལ་བརྟག་ནས་ཡང་དེའི་གི་རྒྱབ་དེ་ག་རེ་ཡིན་མིན་ཡང་རྩ་དང་རྩ་ལ་བལྟས་ནས་ཡང་གནོད་པ་ག་རེ་ག་རེ་ཡོད་མེད་ཡང་རྩ་གི་སྒང་ནས་ཡང་ཁོ་རང་བརྟག་ཡ་ཡོད་རེད། གདོན་དེ་ག་རེ་ག་རེ་གི་གདོན་གནོད་པ་ག་རེ་ག་རེ་ཐེབས་ཡོད་གི་ཡོད་མེད། ཨ་ནི་ཆུ་ལ་བལྟས་ནས་ཡང་དེ་ནས་ཁོ་ག་རེ་ག་རེ་གི་ད་གནོད་པ་ཡིན་མིན། ད་སྤྱིར་བཏང་གི་ང་ཚོའི་སྨན་གི་དེ་ནས་ཞིབ་འཇུག་བྱེད་སྟངས་འདྲ་བོ་དེ་ཁོ་གསུམ་འདྲ་བོ་ཅིག་རེད་བ། ཅིག་ཁོང་ཚོ་གི་དེ་གི་མཐོང་བ་ཟེར་ཡ་དང་། ཨ་ནི་དཔྱད་པ་ཟེར་ཡ་དང་། ཨ་ནི་ཐོས་པ་ཟེར་ཡ་གསུམ་ལ་བརྟེན་ནས་དེ་དཔྱད་པ་བྱེད་ཀྱི་ཡོད་རེད། དེ་བྱུང་དུས་ད་གང་ཟག་དེ་གི་ཅིག་མིག་དང་ལྕེ་དང་དེ་ཚོ་ལ་བརྟག་དཔྱད་བྱས་ནས་ནི་དངོས་སུ་མཐོང་རྒྱུ་དེ་ཚོ་ཆུ་དང་དེ་ཚོ་ལ་བརྟག་དཔྱད་བྱས་ནས་ལྟ་ཡ་དང་། དེ་ནས་རྩ་ལ་བརྟེན་ནས་རྩ་གི་འཕར་བ་འཕར་གྲངས་དང་མྱུར་བ་དང་དལ་བ་དང་ལྷོད་པ་དང་ཅིག་སྡོད་པ་དང་དེ་རིགས་ག་རེ་ཡོད་མེད་དེ་ལ་བརྟེན་དེ་གི་དེ་ཡང་དེའི་གི་ཐོག་ནས་ཁོ་དཔྱད་པའི་སྒོ་ནས་ཁོང་ནད་དེའི་རྒྱུ་གང་རེད། རྐྱེན་གང་རེད། རྒྱབ་གང་ཡོང་ཡོད་གི་མེད་དེ་འདྲ་ཞིག་ལྟ་ཡ། དེ་ནས་ནད་པ་ཁོ་རང་ལ་དྲིས་ནས་ཡང་ནི་ད་དང་པོ་ནད་དེ་མགོ་ག་འདྲ་ཞིག་ནས་བཙུགས་མེད། ག་འདྲ་ཞིག་ནས་ཡོང་མེད། ཟས་ག་འདྲ་ཞིག་ཟོས་ཡོད་མེད། སྤྱོད་ལམ་ག་འདྲ་ཞིག་བྱས་ཡོད་མེད། ད་སོགས་ཅིག་དུས་ཚོད་ཀྱི་ཅིག་འགྲོ་འཆག་ལ་སོགས་པའི་དུས་ཚོད་ལ་འགྱུར་བ་ག་རེ་བཏང་ཡོད་མེད་ལ་སོགས་པ་དེ་ཚོ་ཁོང་ཚོ་ཞིབ་འཇུག་བྱས་ནས་ཡང་ཁོང་ཚོ་ག་རེ་ལབ་དགོས་རེད་ད། འདི་བྱས་ཡོད་རེད་བ། བརྟག་དཔྱད་བྱས་ཡོད་རེད་བ། དེ་བྱུང་དུས་ནད་ཀྱི་རྒྱུ་རྐྱེན་ལ་བརྟག་དཔྱད་བྱས་དེ་ལ་ད་ང་ཚོས་མོ་ལྟ་ཡ་ཡོད་རེད། རྩིས་བྱས་ཡ་ཡོད་རེད། ད་རྩིས་ཀྱི་ནང་ལ་ཡང་རྩིས་རིགས་འདྲ་མི་འདྲ་མང་པོ་འདུག་བ། ཅིག་ཕྱི་ལ་རྩིས་བྱས་ཡ་ཅིག་དེ་ནས་ཨ་ནི་བྱེ་བྲག་ལ་རྩིས་བྱས་ཡ། དེ་ནས་ནད་པའི་ཐང་ཤིང་རིང་མོ་ཟེར་ནད་པ་ལ་དམིགས་བསལ་གྱི་དེ་ནས་རྩིས་ག་རེ་ག་རེ་བྱེད་དགོས་ཡོད་མེད། དེ་ནས་ཡུལ་ཁམས་ལ་རྩིས་བྱས་ཡ། ད་དེ་ཚོ་རྩིས་ཀྱི་ནང་ལ་ཡང་ཁོ་རང་རྩིས་བྱས་ཡ་གི་རིགས་དེ་ཚོ་ལ་ང་ཚོས་རྩིས་ནག་རྩིས་འབྱུང་རྩིས་དེ་ཚོ་ནང་ལ་ཡང་དེ་འདྲའི་རིགས་འདྲ་མི་འདྲ་མང་པོ་འདུག་བ། དེ་ནས་ཡང་སྐར་རྩིས་ཁོ་རང་ལ་ཡང་ལོགས་ཀ་འགྲོ་སྟངས་ཡོད་ས་རེད་བ། དེ་བྱུང་དུས་དེ་ཚེ་དེ་བྱུང་དུས་ད་དེ་ཚོ་ང་ཚོ་གི་ཅིག་བརྟག་ཐབས་འདྲ་བོ་ཅིག་རེད་འདུག་བ། ད་ཅིག་དེ་ནད་གཅིག་པོ་མ་ཡིན་པའི་ཅིག་ད་དོན་དག་ག་རེ་ཡིན་ན་ང་ཚོས་མོ་ལྟ་བ་དང་རྩིས་བྱེད་ཡ་དང་ད་དེ་ཚོ་ཅིག་ཨ་ནི་ལྷ་ཕབ་ནས་ཅིག་བྱ་ཡ་ཡོད་རེད། ལུང་བསྟན་ཞུ་ཡ་ཡོད་རེད། ད་ང་ཚོ་རིགས་འདྲ་མི་འདྲ་སྤྱིར་བཏང་གི་མང་པོ་ཡོད་རེད་བ། ད་དེ་ཚོ་ནང་ལ་བདེན་པ་ཡོད་ཀྱི་རེད། རྫུན་པ་ཡོད་ཀྱི་རེད། ད་ཧ་གོ་ནས་ཡོད་ཀྱི་རེད། ཧ་མི་གོ་ནས་ཡོད་ཀྱི་རེད། ད་དེ་བརྒྱ་ཆ་100་ཐམ་པ་ཅིག་དེ་ཅིག་མོ་ཅིག་ཐབས་ཤེས་ག་གི་རེད་ཟེར་ཡ་དང་མ་རེད་ཟེར་ཡ་ཅིག་ང་ཚོས་ཐག་བཅད་ཐུབ་ནས་བྱ་ཡ་དེ་འདྲ་ཡོད་མ་རེད། ད་ཡིན་ན་ང་ཚོ་འགྲོ་སྟངས་འགྲོ་དེ་འདྲ་ཡོད་རེད་ད། མཁན་པོ་ལགས་ཁྱེད་རང་གི་ནི་ཅིག་གི་ག་རེ་ཟེར་དགོས་རེད་གོ། ད་ནམ་རྒྱུན་ནི་ལོ་རྒྱུས་མང་པོ་ཅིག་གི་དོ་སྣང་བྱས་ནི་ད་ལོ་རྒྱུས་གཟིགས་གི་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་ང་ཚོའི་འདས་པའི་ལོ་རྒྱུས་གི་ནང་ལ་ཅིག་དེ་འདྲའི་གི་ཡང་བོད་ལ་དཔེར་ཆ་བཞག་བཏང་ན་ཅིག་ནད་ཡམས་འདྲ་བོ་ཡོང་ཡ་དང་གཉན་རིམས་འདྲ་བོ་ཡོང་ཡ་དང་དེ་འདྲའི་ཕལ་ཆེར་ཡོང་ཡོད་རྒྱུ་རེད། ལོ་རྒྱུས་གི་ནང་དེ་འདྲའི་ཡོང་བ་ཡིན་ན་ཡང་ཅིག་བོད་གི་ཅིག་གྲུབ་ཐོབ་དང་ད་ག་ནང་བཞིན་གི་བླ་མ་དང་ཅིག་སྨན་པ་དང་དེ་ཚོ་གི་ཅིག་དེ་ཚོ་བཀག་ཡ་དང་བཅོས་ཐབས་བསྟེན་ཡ་དང་དེ་ཚོ་ལ་ཐབས་ལམ་འདྲ་བོ་བེད་སྤྱོད་བཏང་བཞག་པ་དེ་འདྲ་ཡོད་རེད་བས། དེ་འདྲའི་སྤྱིར་བཏང་མང་པོ་ཡོད་ས་རེད། སྤྱིར་བཏང་གི་དེ་འདྲའི་གི་ད་གང་ལྟར་ང་ཚོ་སྔོན་མ་བོད་པ་དེ་ལ་ད་ནད་གི་ནང་ནས་ད་ཅིག་སུ་ཡམས་གི་རིགས་དེ་ཡམས་ནད་ཟེར་དགོས་ན་ད་ང་ཚོ་རིམས་ནད་ཟེར་དགོས་ད་རིམས་ནད་དེ་འདྲའི་མཆེད་ཡོང་བ་དེ་འདྲའི་འགོས་ནད་གི་རིགས་དེ་འདྲའི་ད་སྔོན་མ་མང་པོ་ཡོད་རེད་བ། ད་བོད་པ་དེ་ལ་དེ་འདྲའི་ད་སྔོན་མ་ཅིག་མཛེ་ཟེར་ཡ་འདྲ་བོ་དང་དེ་འདྲའི་གི་འགོས་ནད་འདྲ་བོ་དེ་འདྲའི་ཡོད་རེད། ད་ནི་འབྲུམ་བུ་འདྲ་བོ་དེ་འདྲའི་ཡོད་རེད། ད་ནི་བྱ་འདྲ་བོ་ད་གང་ལྟར་ང་ཚོ་གི་དེ་འདྲའི་གི་བྱ་ཡམས་འདྲ་བོ་དེ་འདྲའི་ཡོད་རེད། ད་ནི་ཕྱུ་ནད་ཟེར་ཡ་དེ་ཚོ་ང་ཚོ་སྔོན་མ་མང་པོ་དེ་འདྲའི་ཡོང་གི་འདུག་བ། བོད་གི་ལོ་རྒྱུས་སྒང་ལ་དེ་འདྲའི་ཕྱུ་པ་གི་ན་ཚ་དེ་འདྲའི་ཡོད། དེ་འདྲའི་མང་པོ་དེ་འདྲའི་ཡོད་རེད། ད་གང་ལྟར་ཡིན་ནའང་དེའི་སྐབས་དེ་ལ་ང་ཚོ་གི་འདི་འདྲ་ཡོད་རེད། ད་སྤྱིར་བཏང་གི་ད་དེ་ཁོང་ཚོ་བཅོས་ཐབས་དེ་ལ་གི་ཅིག་རྫས་གི་སྒོ་ནས་བཅོས་ཡ། དེ་ནས་ཅིག་སྨན་ད་དེ་ཚོ་སྒོ་ནས་བཅོས་ཡ། དེ་ནས་སྔགས་གི་སྒོ་ནས་བཅོས་ཡ། ད་རྫས་སྔགས་ཏིང་ངེ་འཛིན་དེ་འདྲའི་འདྲ་མི་འདྲ་སྒོ་ནས་ད་སྲུང་འཁོར་འདྲ་བོ་བཏགས་ཡ། ད་རྫས་གི་སྒོ་ནས་དེ་འདྲ་བྱས། དེང་སང་ཆ་གི་རིམས་སྲུང་རིལ་བུ་ཟེར་ཡ་དེ་འདྲ་འདོགས་ཡ་འདུག་བ། འོ་དེ་དེ་འདྲའི་འདྲ་བོ་གི་བཏགས་ནས་དེ་འདྲའི་འགོག་ཡ་དེ་འདྲའི་ཡང་དེ་འདྲའི་ཡོད་རེད། དེ་ནས་དམིགས་བསལ་གྱི་འདི་འདྲའི་གི་ལོ་རྒྱུས་ཡང་མང་པོ་འདུག་དེ་འདྲའི་གི་ཡམས་ནད་དེ་བྱུང་བའི་སྐབས་དེ་ལ་དམིགས་བསལ་གྱི་གྲུབ་ཐོབ་འདྲ་བོ་ད་དམིགས་བསལ་གྱི་གཏེར་སྟོན་དེ་འདྲའི་གི་དཔེ་དེ་སྐབས་དེ་དུས་གི་ན་ཚ་དེ་ལ་དམིགས་བསལ་གྱི་དེ་འདྲའི་གི་ཁོ་རང་གི་ཆེད་དུ་ན་ཚ་དེ་ལ་དེ་ནས་གི་སྨན་དེ་འདྲའི་གཏེར་ནས་བཏོན་བཞག་རྒྱུ་ཟེར་དགོས་ན་འདྲ་བོ་དེ་འདྲའི་གི་ལོ་རྒྱུས་ཡང་མང་པོ་འདུག་སྔོན་མ་ང་སྨན་པ་ངོ་ཤེས་པ་ཅིག་ཡོད། ཁོང་གིས་དེ་འདྲའི་གསུངས་སོང་། དེ་ནག་ཆུ་གི་རེད། དེ་ཡར་སྟོད་གི་རེད། ཁོང་ཚོ་གི་མི་ཐོག་དེ་ལ་ཁོང་ཚོའི་ས་ཆ་ལ་དེ་ནས་ན་ཚ་ཅིག་བྱུང་བ་རེད་ཟེར། ན་ཚ་དེ་ག་རེ་ལབ་དུས་ཕྱུ་པ་གི་ན་ཚ་རེད་ཟེར། ཕྱུ་ནད་དེ་རེད་བྱུང་བ་རེད་ཟེར། ཕྱུ་ནད་བྱུང་ནས་དཔེ་གྲོང་པ་གཅིག་དཔེ་དེ་སྟོངས་སོང་བ་རེད་ཟེར། ད་ན་ཚ་གི་དེ་ནས་ཚང་མ་དེ་ན་ནས་གྲོངས་སོང་བ་རེད་ཟེར། གྲོངས་སོང་དེ་ད་ཁོ་སྨན་པ་དགེ་རྒན་ཅིག་ཡོད་རེད། ཁོ་ཡོད་རེད། སྨན་པ་དགེ་རྒན་དེའི་གི་འདི་ཡོད་རེད་ཟེར། དགེ་རྒན་དེ་བུ་ཡོད་རེད། ཁོ་གཉིས་ཀྱིས་སྨན་སྦྱང་གི་ཡོད་རེད། ད་དེ་ནས་ཁོང་ཚོའི་སྡེ་བ་གི་ནང་ལ་ན་ཚ་དེ་སླེབས་ཡོང་དུས་ད་ཁོང་ཚོས་གང་བྱེད་འདི་བྱེད་ཆགས་ཀྱི་ཡོད་མ་རེད་ཟེར། ད་དེ་ནས་ཁོང་ཚོའི་སྔོན་མ་གཏེར་སྟོན་ཅིག་ཡོད་རེད་ཟེར། ད་གཏེར་སྟོན་དེའི་མཚན་ལ་ཕལ་ཆེར་དབང་པོ་གཏེར་སྟོན་ཟེར་ལབ་སོང་བསམ་སོང་། གཏེར་སྟོན་ཅིག་ཡོད་རེད་ཟེར། གཏེར་སྟོན་དེ་སྔོན་མ་ནས་གྲོངས་སོང་རེད་ཟེར། ཡིན་ན་གཏེར་སྟོན་དེ་ལ་གཏེར་ཆོས་དེ་འདྲ་ཡོད་རེད་ཟེར། གཏེར་ཆོས་ཅིག་ཡོད་རེད་ཟེར། གཏེར་ཆོས་ཕག་མོ་གི་ཆོས་སྐོར་དེ་འདྲ་ཡོད་རེད། དེའི་ནང་ལ་དེ་ནས་ལུང་བསྟན་ཅིག་འདུག་ཟེར། ལུང་བསྟན་དེའི་ནང་ལ་མ་འོངས་པ་ན་ཡུལ་ཁམས་དེ་ལ་དེ་འདྲའི་ན་ཚ་དེ་འདྲ་ཡོང་གི་རེད་ཟེར། ན་ཚ་དེ་འདྲའི་ཕྱུ་ནད་དེ་འདྲ་ཡོང་གི་རེད་ཟེར། དེའི་སྐབས་དེ་ལ་འདི་འདྲ་འདི་འདྲ་ཅིག་ལབ་ནས་ཁོ་རང་གི་ལུས་མཐའ། དེའི་གི་ད་སྨན་དང་སྔགས་དང་སྲུང་ཐབས་དང་ཚོ་ཆ་ཚང་འདུག་ལབ་སོང་། ཆ་ཚང་ཡོད་འདུག་ཟེར། ཆ་ཚང་འདུག་པའི་སྐབས་དེ་ལ་ཁོང་ཚོ་ལ་ལུང་དང་ཁྲིད་དང་དེ་འདྲའི་ཅི་གང་ཡོད་མ་རེད་ཟེར། སྨན་པ་ཁོ་དགེ་ལགས་ཡོད་མ་རེད། ཁོང་ཚོ་ཡོད་མ་རེད། ད་ཐབས་ཤེས་ཅིག་ཡོད་མ་རེད། ཡིན་ན་ད་ཁོ་དགེ་རྒན་དེ་གི་ད་གང་ལྟར་ཐབས་ཤེས་ཡོད་མ་རེད། ང་ཚོ་དེ་གི་ཕན་ན་མ་ཕན་ན་དེ་ཅིག་ལག་ལེན་ན་འདེབས་ནས་ཅིག་བྱས་ན་མ་གཏོགས། ད་གང་ལྟར་འདི་འདྲ་བྱས་ན་ང་རང་ཚོ་ཚང་མ་ཤི་ཡ་མ་གཏོགས་ཅིག་ཐབས་ཤེས་མི་འདུག་ལབ་གི་འདུག་ཟེར། དེ་ནས་ཁོང་ཚོ་དེ་བེད་སྤྱོད་བཏང་ཡིན། དེ་བེད་སྤྱོད་བཏང་ནས་ཅི་དེ། དེ་དཔེ་ཕན་ཐོགས་སོང་སོང་། ཁོང་ཚོ་དེ་ལུང་པ་དེ་ལ་དེ་ན་ཚ་དེ་དེ་མཚམས་ཆད་ཐུབ་པ་རེད་ཟེར། དེ་ནས་ཁོ་དང་དགེ་རྒན་གཉིས་ཀ་ན་ཚ་དེ་ཁྱོན་ནས་འགོས་ཡ་ཡོད་མ་རེད་ཟེར། དེ་ནས་མཐའ་མ་མཐའ་མ་དེ་ད་དུས་སུ་ན་ཚ་དྲག་འགྲོ་ཡོད་པའི་སྐབས་དེ་ལ། དེ་ནས་ཁོང་དགེ་རྒན་གྱི་སྤུ་གུ་དེ་ལ་ན་ཚ་དེ་འགོས་འགོས་བཞག་ཟེར། ཡིན་ནའང་ཁོ་ཤི་ཡ་འགྲོ་དེ་འདྲའི་བྱུང་མ་སོང་ལབ་སོང་། དེ་ནས་ཁོང་ཚོ་སྨན་བཅོས་བྱས་ནས་ཕན་ཐོགས་སོང་ཟེར། དེ་འདྲའི་གི་ཡང་ཅིག་དམིགས་བསལ་གྱི་ཁོ་རང་གི་ག་རེ་ལབ་དགོས་རེད། ད་ན་ཚ་ལ་བཅོས་ཐབས་ཡོད་རྒྱུ་གི་ཡང་དེ་འདྲའི་ཡོད་གི་ཡོད་ས་རེད། དེ་ནས་སྤྱིར་བཏང་གི་ང་ཚོ་སྔོན་མ་གི་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་འདྲ་པཎ་ཆེན་སྐུ་ཕྲེང་རིམ་བྱོན་འདྲ་སོ་སོའི་སྐབས་ལ་ད་འབྲུམ་བུ་གི་ན་ཚ་འདྲ་བོ་དེ་འདྲའི་ཡར་མར་ཡོད་པའི་སྐབས་དེ་ལ་དེ་གི་འགྲིམ་འགྲུལ་བཀག་ཡ་འདྲ་བོ་དང་མགྲོན་པོ་བཀག་ཡ་འདྲ་བོ་དང་འགྲུལ་བཞུད་བཀག་སྡོམ་བྱེད་ཡ་འདྲ་བོ་དང་དེ་འདྲའི་གི་ད་ལོ་རྒྱུས་ནང་ལ་དེ་ཏོག་ཙམ་དེ་བྱུང་གི་འདུག་བ། ད་དེ་འདྲའི་ཅིག་མ་གཏོགས་ཡང་དམིགས་བསལ་གི་ཅིག་ཧ་ལས་རྒྱུ་གི་དེ་འདྲའི་ཡང་ཅིག་དམིགས་བསལ་ར་ཅིག་སུ་ཅིག་ཧ་མ་གོ་ཤོར་བ་དེ་འདྲའི་ཅང་གོ་མ་སོང་། དེ་འདྲའི་འདྲ་བོ་ཅིག་ངས་གོ་སོང་། ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ད་ང་ཚོའི་བོད་པ་གི་མི་གི་ཀླད་པའི་ནང་དཔེ་ཤུགས་ཆེན་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་དཔེར་ན་ལས་འབྲས་ཀྱི་རྣམ་གཞག་གི་སྟེང་ནས་ད་ལྟ་གི་འདི་ན་ཚ་འདི་ལ་ཡང་ཅིག་གོ་བ་ལེན་སྟངས་དེ་འདྲ་ཅིག་གོ་བ་ཅིག་བླངས་ཡིན་ན་ག་འདྲ་སེ་ལེན་དགོས་རེད་ལ། ད་དེ་ད་ང་ཚོས་ལས་རྒྱུ་འབྲས་ཟེར་ཡ་དེ་སྤྱིར་བཏང་གི་ཆེས་བསམ་བློ་བཏང་ན་ད་བོད་པ་གི་ནང་པ་ད་བོད་པ་ཡིན་ན་མིན་ན་ནང་པ་ཚང་མ་གི་ནང་པ་མིན་ན་ད་སྤྱིར་བཏང་གི་ཆོས་ལུགས་པ་མང་ཆེ་བ་ཅིག་གི་དེ་མི་ལས་རྒྱུ་འབྲས་ཟེར་ཡ་དེ་ཕལ་ཆེར་མང་ཆེ་བ་ཅིག་གི་དེ་བསམ་བློ་བཏང་གི་ཡོད་རེད་བ། ད་ང་ཚོས་ལས་རྒྱུ་འབྲས་ཟེར་ཡ་དེ་བསམ་བློ་བཏང་གི་ལས་རྒྱུ་འབྲས་ཟེར་ཡ་དེ་ལ་ད་ཕྲ་བ་རགས་པ་ད་ག་རེ་ལབ་དགོས་རེད། ད་མང་པོ་ཡོད་རེད་བ། ད་ལྟ་ངས་ལབ་པ་ནང་བཞིན་དུ་སྨན་ཁོ་རང་གི་ངོས་ནས་བཤད་ན་ལས་རྒྱུ་འབྲས་བཤད་ཡོང་ན་ཁོང་ལ་རྒྱུ་ཉོན་མོངས་པ་གི་ཆེད་དུ་བད་ཀན་རླུང་མཁྲིས་བད་ཀན་དེ་ནས་ཉེར་རྒྱུ་རླུང་མཁྲིས་བད་ཀན་གི་ཆེད་དུ་ནི་རྐྱེན་དཔེ་དེ་ད་ལྟ་གི་དུས་གདོན་དང་ཟས་དང་སྤྱོད་ལམ་འཁྲུགས་པ་ལས་བྱུང་རེད་ཟེར་དེ་ཁོ་རྒྱུ་འབྲས་རང་གི་དཔེ་དེ་རྣམ་གཞག་དེ་འདྲ་ཅིག་རེད་བ། ད་དེ་ལས་རྒྱབ་ལོགས་རབ་སོང་ད་དཔེ་དེ་སྐྱེ་བ་སྔ་མ་གི་ལས་ང་ཚོ་ཚེ་རབས་ལས་ཀྱི་ནད་ཟེར་ཡ་དེ་འདྲ་ཡོད་རེད། བོད་པ་གི་ད་ག་རེ་ལབ་དགོས་རེད། སྐད་ཆ་ནང་ལ་ནད་སྨན་གི་ནང་ལ་ཡང་ཁོ་ལས་ཀྱི་ནད་ཡིན་པ་དེ་རེད། ཚེ་རབས་ལས་ཀྱི་དབང་གིས་ད་བྱུང་བཞག་རྒྱུའི་ན་ཚ་དེ་ལ་བཅོས་སུ་མེད་པ་དེ་འདྲ་ཡོད་རེད། ད་གང་ལྟར་ལས་ཀྱི་དབང་གིས་ཡང་དཔེ་དེ་ན་ཚ་ཅིག་བྱུང་བཞག་ན་དེའི་ཚེ་རབས་ལས་ནད་ནས་ཤི་འགྱོ་བ་ར་དེ་འདྲ་ཡོད་མ་རེད། དེ་ཁོ་ཚོ་དེའི་གི་སྔོན་མ་གི་གང་ལྟར་འབྲས་བུ་ངན་པ་ཅིག་སྐྱེ་ཡ་དེ་དཔེར་ན་ང་ཚོ་གི་ད་སྲོག་བཅད་པ་འདྲ་བོ་དེ་ཚོ་གི་མང་པོ་སྐྱེ་ཡ་གི་དེ་ནས་རྣམ་སྨིན་ལ་བརྟེན་ནས་ནི་ནད་མང་བ་དང་ཚེ་ཐུང་བ་དང་ད་དེ་འདྲའི་མང་པོ་ཅིག་བྱུང་ཡ་ཡོད་དེ། ད་ཁོ་བྱེད་པ་རྒྱུ་མཐུན་དང་མྱོང་བ་རྒྱུ་མཐུན་གི་སྒོ་ནས་ཁོ་དེ་འདྲའི་ བྱུང་རྒྱུ། དེ་ནས་སེམས་ཅན་ལ་ང་ཚོ་ཅིག་དུག་སྤྲད་པ་འདྲ་བོ་དང་ད་དེ་འདྲའི་གི་སྐྱེ་བ་སྔོན་མ་དེ་ཚོ་དེ་འདྲའི་མང་པོ་ཅིག་ཡོད་ན་དེའི་དབང་གིས་དེ་ནས་ད་ལྟ་དེ་ནས་ད་ག་རེ་ལབ་དགོས་རེད། སོ་སོ་ལ་ཡང་དེ་འདྲའི་ན་ཚ་དེ་འདྲའི་བྱུང་ཡ་ཡོད་རེད། དེ་བྱུང་དུས་བསམ་བློ་ག་འདྲ་བཏང་དགོས་རེད་ལབ་དུས་ད་ང་ཚོ་གི་དཔེ་དེ་དེའི་ལས་ཀྱི་རྣམ་པར་སྨིན་པ་ཡིན་རྒྱུ་རེད་ཟེར། ལས་ཀྱི་རྣམ་པར་སྨིན་པ་ཡིན་ན་ལས་ཀྱི་རྣམ་པར་སྨིན་པ་དེ་དག་དགོས་པ་དང་ད་ཅིག་དེའི་སྐབས་ལ་དེ་ནས་གཉེན་པོ་ལ་སོགས་པ་བསྟེན་ནས་ཡང་ཅིག་ལས་སྒྲིབ་སྦྱོང་བ་གི་ཐབས་ཤེས་བྱེད་ཡ་འདྲ་བོ་དང་ཨ་ནི་བདེ་སྡུག་གཏོང་ལེན་གི་ཐབས་ཤེས་བྱེད་ཡ་འདྲ་བོ་དང་ད་དེ་ཚོ་ང་ཚོ་ཆོས་ཀྱི་གཞུང་ཁོ་རང་གི་ནང་ལ་ཡང་ལས་རྒྱུ་འབྲས་དེ་ཚོ་གི་སོ་སོ་གི་ལས་ངན་པ་བསགས་བཞག་པ་དེ་དེ་ནས་ལས་དེ་ཚོ་བ་དག་པར་བྱེད་ཀྱི་གི་དེ་ནས་ཡང་སྡིག་སྒྲིབ་དག་པར་བྱེད་ཀྱི་གི་ད་ཡང་མན་ངག་མང་པོ་ཡོད་རེད་བ། ད་དེ་ཚོ་ཡང་སྐབས་ཐོབ་དེ་ལ་ཉམས་ལེན་བྱས་ན་ཡང་སྨན་གྱིས་མ་ཕན་ན་ཡང་ནི་དགེ་སྦྱོར་གྱིས་ཕན་རྒྱུ་ཟེར་གི་ན་ཚ་ཡང་དེ་ནས་ང་ཚོ་ད་མང་པོ་ཡོད་པ་བཤད་ཀྱི་ཡོད་རེད། དེ་ག་ད་ལྟ་ཟེར་དེ་རེད། ཁ་ཤས་གདོན་གྱིས་བྱུང་བཞག་རྒྱུ་ཡིན་ན་གདོན་བཅོས་ཐབས་བྱས་ནས་ཁོ་དྲག་པར་བྱེད་དགོས། ལས་ཀྱི་དབང་གིས་བྱས་བཞག་ན་ནི་གདོན་བཅོས་པ་ལ་སོགས་པ་ཅི་གང་ཕན་ཐོགས་མ་རེད། ཕལ་ཆེར་སྨན་ཟ་ཡ་གི་ཕན་ཐོགས་ཡ་ཁག་པོ་ཡིན་ཆགས་ཀྱི་ཡོད་རེད། དེ་བྱུང་དུས་ཁོ་ལས་ཀྱི་སྒྲིབ་པ་དེ་སྦྱང་དགོས་ཀྱི་ཡོད་རེད། དེ་ནས་ལས་སྒྲིབ་སྦྱང་ཡ་ལ་ཡང་དགེ་སྒྲིབ་སྡིག་སྤོང་ལ་སོགས་པ་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་ལ་སོགས་པ་ཁོ་ག་རེ་བྱེད་དགོས་ན་ཡང་ཁོ་དེའི་གི། ལགས་སོ། ད་ང་ཚོ་ནད་ཅིག་བྱུང་བཞག་ན་དེ་ལ་བཅོས་ཐབས་དཔེ་མང་པོ་ཅིག་ཡོང་གི་ཡོད་སྐོར། ད་ང་ཚོ་བོད་པ་འདྲ་བོ་ཅིག་ཡིན་ན། ལགས་སོ། གཞན་པ་ཅིག་ཡིན་ན་ལགས་སོ། ད་མཁན་པོ་ལགས། ཅིག་ལེན་ནི་ཅིག་ཡིན་ན་དེ་རེད། ད་སྨན་གཅིག་པུ་གིས་བཅོས་རྒྱུ་མ་གཏོགས་ཡང་བཅོས་ཐབས་བསམ་བློ་གཞན་པ་ཅི་གང་བཏང་ས་མེད་ཡ་ཆགས་ཡ་དེ་འདྲ་ཡོད་ར། ང་ཚོ་ཡང་བསམ་བློ་བཏང་ས་ཅིག་འདྲེ་གདོན་ལ་སོགས་པ་བཅོས་ཡ་དེ་ནི་ད་ལྟ་མང་པོ་ཡོད་རེད། ད་ལགས་སོ། ལགས་སོ། མཁན་པོ་ལགས། ད་ཁྱེད་རང་གི་དཔེ་དེ་ང་ལ་ད་འདི་འདྲའི་གི་གླེང་མོལ་བྱེད་ཡ་གི་གོ་སྐབས་གནང་ང་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། ཡོད། བཞུགས་སྒར་རྡ་རམ་ས་ལ་ནས་གསན་མཁན་རྣམ་པ་དང་གཟིགས་མཁན་རྣམ་པ་དེ་ཚོ་ཚང་མ་ལ་ཨ་ནི་ཐུགས་རྗེ་བཀའ་དྲིན་ཤིན་ཏུ་ཆེ་ཞུ་གི་ཡོད།